ཚང་མ་ལ་good morning། ཚང་མ་ལ་བཀྲ་ཤིས་བདེ་ལེགས། Happy birthday, dear. ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning. ཨ་ནི་ཁ་ལོ་རེད། ད་རིང་ཏ་རིག་22། སྤྱི་ཟླ་2་པ་གི་ཏ་རིག་22་ལ་ངའི་birthday རེད། ད་རིང་birthday རེད་ཡོད་ངས། ཨ་ནི་ཚང་མ་གིས་ང་ལ་wish དཔེ་ཡག་པོ་བྱས་སོང་། Thank you so much. ད་main འགྲོ་ད་སུ་ལབ་ན་ཡང་ཁ་ལོ་རེད། ངའི་ནང་མི་རོ་རེད་ཡ། ནང་མི་ཚང་མ་གི་ད་group ནང་ལ་ལན་ཅོ། དང་པོ་ངའི་ལན་birthday ལ་དང་ཤོས་ང་ལ་wish བྱེད་མཁན་དེ་ནི་ང་ལ་བརྩེ་བ་ཚ་ཤོས་ད་ལན་པ་ཡ། ད་ཏག་ཏག་ར་ང་ལ་wish དང་ཤོས་བྱེད་མཁན་དེ་སུ་ལབ་ན་ང་ཚོ་རིན་པོ་ཆེ་རེད་ཤག་ཡ། གཟའ་ཚེས་12་ལ་ཡོད་ཡ། གཟའ་ཚེས་12་ལ་ཨ་ནི་wish འགྲོ་བྱེད་ཤག་ཡ། འོ་འདི་གི་ད་དང་པོ་དེ་ལས་ཆར་ད་wish བྱེད་ཀྱི་ཡ། ཨ་ནི་འོ་འདི་གི་ད་ཨ་ནི་ཚང་མ་གིས་ང་ལ་wish ཡག་པོ་བྱས་སོང་། Thank you so much. ཨ་ནི་ད་ལྟ་བར་དུ་ཡང་ངའི་གྲོགས་མོ་དང་དེ་ཚོ་གིས་wish འགྲོ་བྱེད་མ་སོང་ཡ། ད་ལྟ་ཧང་མ་སང་ད་ཞོའི་སྔ་པོ་ར་ཡ། འདི་ཨ་ནི་བསྟན་འགྲོ་ཡི་འདྲེ་ལ་ཆུ་སྐྱེལ་ལས་ས་ཡ་ནི་དེ་ཧང་འདི། ཡ་ཡ། ཨ་ནི་ད་ལྟ་ང་ཞོའི་སྔ་པོ་ང་ལ་ཨ་ཅེ་གི་phone སླེབས་དུས་ཡ། ལ་སྟ་ངའི་room རྒྱུ་དང་ལས་ཀ་ཡོད་གུ་ཅིག་གུ་ཅིག་ལ་སྟ་ཅིག་འགྲོ་ཡིན་དུ་ར་ཡ། གར་ལས་ཀ་གར་ཞིག་ལ་ད་ང་ལ་gift ཅིག་བཞག་ཤག་སྟེ། ཇེ་ཆུང་ཆུང་ཅིག་བཞག་ཤག་ཡ། ད་འདི་ནང་ལ་ལ་དུག་ལོག་རེད་ཤག་འདི་དུག་ལོག་རེད་ཤག་ཡ། ནང་ལ་ཧ་གོ་ནང་ལ་བཏགས་ཏེ་ཡ། ཅིག་ངོ་ཡིན་པ་རྣམ་པ་ཚོ་མཉམ་དུ་ཡ། ཨ་ཅེ་ག་ངའི་སྤུན་ཀྱག་བུ་མོ་ཆུང་བ་པ་སངས་ཀྱི་ད་gift དེ་ཡིན་མོ་ད་ལོ་རྟག་པ་ང་ལ་ཡ། birthday སྐབས་སུ་ག་དུས་ནས་སྟེར་གོ་རེད་ཡ། ཨ་ཅེ་གི་ད་དེ་ས་ཨ་ཅེ་གི་ཡང་འདི་རོ་རེད། རྟག་པ་སྟེར་གྱོ་རེད། ཨ་ནི་འོ་འདི་ད་ཁོ་ཚོ་སྤུན་ཀྱག་དེ་འདྲ་ཤག་ཨ་འདི་ནང་ཁ་ལ་ལྟ་ལ་སེམས། ལས་སླ་པོ་མིན་ད་H&M ག་དེ། དེ་སྙིང་རྗེ་མོ། དེ། ཁ་ཏེ་ཤི་ལ་ཁོ། H&M ག་དེ་རེད་ཤག་ངོ་ཇུ་དེ། འདི་ཧེ་འདི་རེད་ཤག་ཨ་ལེ་ལེ། རེ་ཅན་ཛེ་ཡག་པོ་དཔེ། སྙིང་རྗེ་མོ་དེ། སྙིང་རྗེ་བྲལ་འདུག་ང་ལ་འདི་རག་སོང་དེ། H&M ག་ཅི་འདི་ཤི་དེ་ཡ། Thank you so much. ཨ་ནི་འདི་རྗེས་ལ་ང་ག་རེ་སྟོན་དགོས་བསམ་སོང་ལབ་ན་ཡ། རྣམ་པ་ཚོ་ལ་ཨ་ནི་unboxing ཅིག་བྱེད་དགོས་བསམ་སོང་། ནའི་ཀ་ག་ཅི་ཡ། ནའི་ཀ་འདི་ཁ་ད་ཁ་ཅིག་ནས་སྟོན་ཡིན་བསམ་སོང་ལབ་ན་ཡ། ངའི་ལའོ་ལོ་འདི་སྐོ་འདི་པགས་པ་སྤེའུ་ར། ནའི་ཀ་དེ་ང་ཁྱོད་ཚོ་རྣམ་པ་ཚོ་ཚང་མ་ལ་ཡ་ཕན་ཐོགས་རེད་བསམ་སོང་ཡ། ཅིག་ཕན་ཐོགས་ས་ཐོགས་ན་རོ་བསམ་སོང་ཡ། ཁ་ཅིག་ན་ང་རང་ལ་དཔེ་ཡག་པོ་དྲང་པོ་ཤོད་ར། ང་ལ་འདྲེ་ང་གཉིས་ཀ་བུ་ཅི་ལང་གི་ཡོད་ར། འདི་ལྕོག་པོ་མ་རེད་ད། ང་རང་ལྕོག་པོ་བྱེད་དགོས་མ་རེད་ད། ངས་ཀྱི་ག་དུས་ནས་འདྲེ་ལ་ཡ་དགོང་དག་དང་ཞོགས་པ་ཚང་མ་གདོང་པ་བཀྲུས་ནས་ཡ། ཞག་རྩི་འདི་བྱུག་ལ་ཡོད། འདི་དཔེ་ཡག་པོ་འདུག་དངོས་གནས་ར། ཁ་ལོ་ར་གདོང་པ་ལ་བྱོས་ར། གདོང་པ་ལ་བྱོས་དེ་ཚོ་གོང་ག་ཚོད་འགྲོ་ན་ཡ་ད། ཚང་ཡ་རོ་ཡོད་མ་དྲང་པོ་ཤོད་ར། ང་ནི་ཡ་དྲང་པོ་ཤོད་གདོང་པ་ལ་བྱོས་དེ་ཚོ་གོང་ཡོད་བཏང་གི་ཡོད་ཡ། གོང་ཆུང་གུ་རོ་རེད། རེད་དོ་དེ། ཆུང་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 ཅིག་སི་རམ་ཆུང་ཆུང་འདི་གམ་གཅིག་པ་ཞིག་མེད་ན་ཡ་སྒོར་མོ་600་ཡིན་འདིར། དེ་ལྷག་ཆ་ཡ་འགྲོ་ཡོད་མ་རེད་ཡ། ང་འོ་འདི་གི་ཡ། ཁ་ལོ་སོ་སོ་གདོང་པ་ལ་ཡོད་ཕན་གྱི་འདུག་ར། དང་པོ་ང་ཧ་ཅི་ཡོད་ན་ཧ་གོ་མ། དང་པོ་ང་try བྱེད་ཀྱི་ཡ། སི་རམ་འདི་try བྱེད། ག་འདི་འདུག་ལྟ། འདི་རྗེས་ལ་ཨ་ནི་འཕྲོད་འདུག་བསམ་ན་རང་རྐྱ་ཉོས། འཕྲོད་མི་འདུག་བསམ་ན་ཡང་ཉོས་མེད་ཡ། ཕྱེད་ཀ་ནས་འཕྲོ་བརླག་བཏང་ཤེས་རེད། གདོང་པ་ལ་འཕྲོད་མེད་ན་ཡ། ང་མང་ཆེ་འཕྲོ་བརླག་བཏང་ནས་བཞག་ཤེས་ཉི་མ་ཉི་མ་ཡ། འོ་དེ་གི་ཡ། ཨ་ནི་ད་ལྟ་འདི་ད་ང་ཡོད་ཡག་པོ་འཕྲོད་འདུག་ཡ། ཨ་ནི་འོ་དེ་གི་རྣམ་པ་ཚོ་ལ་སྟོན་འོ་བསམ། གལ་སྲིད་ང་འགྲོ་གདོང་པ་ཡོད་ན་དེ་ཤབ་ཏ་འགྲོ་ཡོད་ན་དེ་ཤབ་ཏ་ང་slide བྱས་ཡོད་ད། གལ་སྲིད་ང་འགྲོ་ཤབ་ཏ་ཡོད་པ་ཡིན་ན་ལས་ད་ར། ཨ་ནི་འདི་ཕན་ཐོགས་རེད་དྲན་གྱི་འདུག་ཡ། འོ་དེ་གི་རྣམ་པ་ཚོ་ལ་སྟོན་འོ་ར། ད་འདི་སྐོར་ད་བྱམས་བརྩེ་ཡོད་མ་ར་དཀའ་ལས་ཡོད་ཀྱི་ལ། འདི་ངས་ང་ཚོ་མེ་སོར་འགྲོ་ར། ཨ་ནི་པད་ཐོག་ལ་བི་ཛི་བྱས་ཡོད་ཡ། ད་ཞོགས་པ་ང་བཏང་ཡིན་ནོ་ཟེར་ཡ། སྔོ་ཡིན་ནོ་ཟེར། སྔོ་ར་ཁ་ལོ་ད་unboxing unboxing བཏང་ཡིན་གྲོས་ཁ་ཅིག་ལ་མི་ལ་བསྟན་ཡིན་གྲོས་ཟེར་ཡ། ད་ཕན་ཐོགས་ན་རོ་བསམ་ས་ཡ། ད་ངས་ཚང་མ་སྟོན་འོ་ལོ། ད་འདི་གམ་ཆི་ང་ཡ་ཡ། འདི་གམ་ཚང་མ་ལ་སྒོར་མོ་ག་ཚོད་འགྲོ་སི་ལབ་པ་ཡ། དངོས་གནས་སྒོར་མོ་3000་ཚར་སི་འགྲོ་སི་ད་ར་ཡ། སྒོར་མོ་400་ང་ལ་off རག་སོང་། ཨ་ནི་3000་མ་ཟིན་སི་འགྲོ་ཅིག་ཅ་ལག་རེད་དེ། འདི་པེ་ཤ་གོང་ཆུང་པོ་འགྲོ་ད་ཧོ་ཡ། ངས་སྟོན་རྣམ་པ་ཚོ་ཡ། ག་རེ་གོང་ང་ད། དང་པོ་དེ་ལ་དེ་packing ད་ཁྱོད་རང་ཤེས་མོ་ག་རེད་ཡ། ནའི་ཀ་མི་ཚང་མ་ཧ་གོ་ག་ཤེས་མོ་ག་རེད། ངས་དང་པོ་དེ་ལ་ངས་ག་ཉོས་ལབ་ན། ལེག་མི་ག་ཉོས། འདི་ད་ང་ཡ་བེད་སྤྱོད་བཏང་མ་མྱོང་། First time ཡིན་ཡ། ད་ནི་try བྱས་ཡིན་པ། འདི་ག་རེ་རེད་ལབ་ན་ཡ། Night cream རེད་ཤག་སྟེ། Night cream རེད་ཤག Night cream ང་try བྱས་ཡིན་པ། ཁ་ཅིག་ལ་ང་གདོང་པ་ཡོད་dry ཡོད་ར། ཏིས་ཅིག་oily ཆགས་ཡོད་བསམ་ནས་ཡ། དེ་བྲིས་བྲིས་ཤག་ར་oily ག་ཅིག་རོ་ཡ། འོ་འདི་ང་འདི་ནའི་ཀ་ཅིག་ཉོས་ཡིན་པ། ནའི་ཀ་ལས་ཤག་ལེག་མི་ག་ཅིག་ལེག་མི་ཅིག་ཉོས་ཡིན། ད་འོ་འདི་ལྟ་ད་ལྟ་ཡ། use བཏང་ཡ་ད་ང་first time རེད། ད་ཧང་མ་སུ་ཡ་དེ། Vitamin C རེད་ཤག་ལེག་མི་ག་ཅིག་ཡ། ཨོ། ཡག་ཐོག་རེད་ཤག་འདི་རེད་ཤག་དེ་ནང་ལོགས། དགའ་བོ་འགྲོ་ཞིག་འདུག་ད་དགོང་དག་བཏང་ཡ་དགོང་དག་བྱུག་ར་དེར་ཡ། འདི་རྗེས་ལ་ང་ག་ཉོས་ལབ་ན། འདི་རྗེས་ལ་འདི་ག་རེ་ཞིག་ལབ་ན་ངེད་ཀྱི། ང་རང་ཧ་གོ་མིན་ད་ང་སྐྱོ་དེ་ཤེས་ཀྱང་། ཨ་ནི་མོན་སུ་རའི་ཛར་ཨ་ལས་འདི་ཡ་མོན་སུ་རའི་ཛར་རེད། ང་ཚོ་གདོང་པ་ཡ་ཡ་ད་ང་ལོག་རེད། གལ་སྲིད་ཡ་སོ་སོ་ཞག་རྩི་མ་བྱུག་མཁན་ད་སན་སི་ཀི་རིམ་ཡ། སན་སི་ཀི་རིམ་མ་བྱུག་མཁན་བྱུག་གི་འདུག་ཡ་དེ། བྱུག་གི་ཡ་ཡ་ད་བུ་མོ་རོ་ཡིན་ན་ཧ་གོ་རེད། ཨ་ནི་ཁ་ཤས་ཕའུན་ཌེ་ཤན་མ་བྱུག་མཁན་བྱུག་གི་རེད་ཡ། དེ་གདོང་པ་དེ་ཚོ་མོན་སུ་རའི་ཛར་ཆགས་ཆེད་དེ་ཨོའི་ལི་འགྲོ་ཆགས་ཆེད་དུ་བྱུག་གི་རེད་ཡ། འོ་དེ་ངེད་ཀྱི་དེ་ཧ་ནི་ག་ཅིག་སྤྲད་ཧ་ནི་ག་ཅིག་དེ་ཉོས་ཡིན་པ། དེ་ཡ་ཡ་སྦྲང་རྩི་ག་ཅིག་འགྲོ་ཉོས་ད་ངས་དེ་ཞུ་ཆགས་ཀྱི་རེད་བསམ་སོང་ཡ། ད་ངས་ཊ་རའི་བྱས་ད་མི་ཚང་མ། ངས་ཅི་རེད། འདི་འདྲའི་ག་ཅིག་མ་རེད་འདི་ང་རང་རང་ག་ཅིག་འདི་ཆ་ས། འདི་རྗེས་ལ། དེ་མང་དྲགས་འདུག་ཡ་ང་རང་མགོ་ཚོས་མ་སོང་ག་རེ་ང་ཡིན། ཨ་ལས་ཅི་འགྲོ་འགྲོ། འདི་མོན་སུ་རའི་ཛར་རེད་ཤག་ང་གཉིས་ལས་ཤག་རྗེས། གཉིས་ང་ཡིན་ས་རེད་ཤག་ལོག་ལོག་ཡིན་གྱི་རེད་ཡ། ན་མ་རེད་ཤག་རྗེས། ནམ་བར་1་2་ཡིན་གྱི་རེད། གཅིག་པ་གཅིག་རྐྱང་ཤི་ད་ཡོད་ཤི་ག་ཡིན་གཉིས་ང་ཡིན་སར་ནོར་ནས་ཡོད་ཤི། འདི་གཅིག་པ་གཅིག་རྐྱང་ཤི། ད་ངས་ནོར་ནས་གཉིས་ང་ཤི་ཤི་ཉོ་ལ་ཤི། ཉོ་ལ་འདི་གོང་ཆུང་པོ་བསྟན་ནས་ཡ། གཉིས་ང་ཤི་ད་ནོར་ཤི་ཡ། གཉིས་ལས་ཤ་དེ་ང་རང་ང་རྗེས་མོན་སུ་རའི་ཛར་ག་ཅི་ཡ་གཉིས་ལས་ཤི། ད་གཉིས་ལས་ལས་གནས་ག་ས་མི་འདུག་ར་རྗེས་ལ་ཡང་བེད་སྤྱོད་བྱེད་ར། ཨ་ནི་གཅིག་དེ། གཅིག་ངས་འདི་སན་སི་ཀི་རིམ་འདི་ང་སན་སི་ཀི་རིམ་འདི་ལ་ནོར་ནོར་འགྲོ་ཟེར། རྗེས་ན་རུམ་ད་ཡིན་ནའི་ང་རང་གདོང་པ་ལ་ཡོད་ཡག་པོ་འཕྲོད་ཅིག་ང་ད་སྔོན་མ་ནས་བེད་སྤྱོད་གཏོང་གི་དེ་50 པ་ལ་སི་ལས། སྔོན་མ་ནས་བེད་སྤྱོད་ཡིན་ནའི་ང་ལ་ཡ་དེ་ལ་སན་སི་ཀི་རིམ་དཔེ་མང་པོ་ཡོད་ཡ། ཡིན་ནའི་ང་ཡ་ཡ་སན་སི་ཀི་རིམ་མཚམས་མཚམས་ཕ་ཡི་ཆུ་ཡི་མཚམས་མཚམས་འདི་ཆུ་གི་ད་མང་ཆེ་ངས་འདི་ཆུ་གི་ཡོད་ཡ། ནིའུ་ཡར་གྱི་ད་ནོར་འགྲོ་ཟེར། རྗེས་ན་རུམ་ད་རྗེས་ད་ཡ་ཁ་ཡིན་ལ་འདི་ཨོའི་ལི་ཡོད་ཆ་ཡི་དོ་ཡ། སྔོན་མ་འགྲོ་ཡིན་ན་ཡ་འདི་བེད་སྤྱོད་བཏང་མཁན་ཡིན་ན་ཧ་གོ་རེད་ཡ། སྔོན་མ་ང་ཚོ་འདི་བྱུག་དུས་གདོང་པ་འདི་དཀར་པོ་ཆགས་ཡོད་ཡ། འདི་དཀར་པོ་ཆགས་ཡོད་ད་སྔོན་མ། དེ་རིང་ཁ་སང་དཀར་པོ་ཆགས་ཡོད་མི་འདུག་ཧ་གོ་ཡ་འདི། འོ་འདི་ཞིག་སྐྱོ་འགྲོ་ཤི་ཡ། ཡིན་ནའི་སྐྱོ་ལ་ཁ་མི་འདུག་ཁ་ཡིན་ན་འདི་ཨོའི་ལི་དཔེ་ཡག་པོ་ཆགས་ཡོད་ད་ཡ། ཁ་ལ་ང་གདོང་པ་ཌ་རའི་ར་ཨོའི་ལི་དགོས་ད་ཡ་འོ་འདི། འདི་ཞིག་ད། འདི་ཞིག་ལ། ད་མེན་འདི་ལས་ད་ཁ་སྟེ། ངས་མེན་འདི་མེན་འདི་ཁ་ལ་ན་ར། འདི་དེ། ད་ཨོར་ཌི་ན་རི། ད་ཨོར་ཌི་ན་རི་དེ་མཐོང་གི་རྣམ་པ་ཚོ་མཐོང་གི་ད། ད་ཨོར་ཌི་ན་རི་ད། འདི་སི་རམ་རེད། འདི་ལ་ད་ཡོད་ཤི་ཆུང་ཆུང་ཞིག་ཤི་མ་སྒོར་མོ་600་སོང་ཡ། གོང་ཆ་ཡ་ཅི་ཡ་མ་རེད་ལ་ཡ། འདི་ག་མཉམ་བྱོས་ད་ར། ནས། གོང་ཆ་ཡ་ཅི་ཡ་མ་རེད་འདི་སྒོར་མོ་600། འོ་འདི་ཡག་པོ་འདུག་ནི་ང་འདི་ལ་ཡོད་ཡག་པོ་གདོང་པ་ལ་ཨེ་འདི། དངོས་གནས་ལས་ད་རྣམ་པ་ཚོ་ཡ་གལ་སྲིད་ཤབ་ད་ཡོད་ངེས་ཡིན་ན་ཡ་འདི་ཡ་ཉི་མ་རྟག་པ་ཡུས་བཏང་དགོས་ར་ག་འདིར་ལབ་བ། ཞོགས་པ་གཅིག་དགོང་དག་གཅིག་ཉི་མ་རྟག་པ་ཡུས་བཏང་དུས་ཁྱོད་རང་ཤབ་ད་ཨེ་འདི་ཡག་པོ་ལབ་འདུག་ཡ། འོ་འདི་ངས་ཀྱི་ཁྱོད་རང་ཚོ་ལ་ལ་ངས་གྲོགས་སུ་ཡ་དེ། ཕན་ཐོགས་རེད་བསམ་སོང་ཡ། ང་འགྲོ་ན་ཞོགས་ཀའི་དགོང་དག་རྟག་པ་བཀྲུས་ཡོད་ར། ད་ད་རིང་འགྲོ་ཡིན་ན་ང་བཀྲུས་མེད་ཁ་ཡིན་ན་དང་པོ་ང་ན་སོང་ཡ། ང་གདོང་པ་བཀྲུས་ཉོབ་སི་མ་བཀྲུས་ཉན་པ་ཞེ་ད་ང་གདོང་པ་བཀྲུས་སོ་བཀྲུས་རྐང་པ་བཀྲུས་ཚང་མ་བྱེད་ཉན་ཡོད་ཡ། འདི་བྱུག་ཆུ་འདི་དང་། ཨ་ནི་འདི་རེད་འདི་དང་འདི་རེད། སི་ནེལ་ག་ཅིག་ཅིག་ཡོད་ཡ། སི་རམ་ཅིག་ཡོད་ཡ། དེང་སང་མི་ཚང་མ་བྱུག་འདུག་ཡ། སྔོན་མ་ང་ལ་ཨ་ཏེ་ཡང་གིས་བལྟས་སོང་ཡ་འདི། སྔོན་མ་སྔོན་མ་དང་པོ་དང་པོ་ཨ་ཏེ་ཡང་བལྟས་རྒྱུར་ང་ལ་ཡ། ཨ་ནི་ཨ་ཏེ་ཡང་བལྟས་ནས་རྗེས་ལ་ང་བྱུག་ཡིན་པ་དཔེ་ཡག་པོ་འདུག་ང་རྫོགས་སོང་ད། ང་ལ་ཁ་ཅིག་ན་ང་རང་ཆུང་པོ་མ་རེད་ད་རྗེས་མཉམ་བྱུག་གོ་ར་ཨ་ནི་མགྱོགས་ཁྲལ་རྫོགས་སོང་དེ། ད་འདི་རྗེས་དང་ང་རང་འདི་བྱུག་ཡ་དེ་འདི་དང་དེ། རྣམ་པ་ཚོ་ཨ་ཏེ་ཡང་བལྟས་རྒྱུ་ད་དུ་སུ་གཅིག་པ་ཡིན་མ་རེད་ད་གས་དེ། ད་འདྲ་བོ་འདྲ་བོ་རེད་ད་ཡིན། འདྲ་བོ་འདྲ་བོ་ཁོ་ཚོ་ཆི་ཀན་ཁྱེར་འགྱུར་རོ། ད་དེ་འདྲ་བོ་འདྲ་བོ་རེད་དེ། ཨ་ཏེ་ཡང་གི་ཁྱིན་ལས་གྱུར་ད། ཨ་གཅིག་ཡ་འདི་རེད་སི་ནེལ་ག་གཅིག་ཆ་ས་གཅིག་ད་ཨོར་ཌི་ན་རི་འདི་ར་གཉིས་ད་ཨ་གཉིས་འདི། ངའི་ཕེ་བ་རིཊ་ཚར་ད། ངའི་ཕེ་བ་རིཊ་རེད་ཡ། འདི་ཁ་ཅིག་ན་འདི་ཡོད་ཡག་པོ་འདུག་ང་ཤབ་ད་ཡོད་ཡག་པོ་ལབ་འདུག་ཡ། ཨ་ནི་གདོང་པ་ཁ་ལོག་རེད། གདོང་པ་འདི་ཚོ་ད་ཁ་ལོག་ཏིས་ཅིག་ཌེ་མེཇ་འདི་ཁ་ལོག་འདི་ནི་མ་ཚང་མ་ཅིག་ཆེ་ད་ཡ་ཞི་ན་ཚོ་ཆེ་ད་ཁ་འདི་ལ་བར་ད་འོ་འདི་ཚོ་ཡོད་ཡག་པོ་ལབ་འདུག་ 2843 རེད། འདི་གོང་ཆེན་པོ་འགྲོ། འོ་ནི་སྒོར་མོ་3000 ག་ཚོད་བྱིན་ད། སྒོར་མོ་400 སྐར་ཆར། ད་ང་ལ་མེན་ཨའི་ཊེམ་ག་ཚོད་སླེབས་ཟེར་ན་ཡ། གཉིས། གསུམ། བཞི། ལྔ། ནི་དྲུག་ད་གང་ཅི་མ་ཅི་ཡང་ང་ལ་ཡ་མོན་སི་རའི་ཛར་འདི་ངས་གཉིས་ལྔ་ཤི་ཡ། ད་ཡིན་ན་ཁ་མི་འདུག་ར། མོན་སི་རའི་ཛར་འདི་ང་དགོས་ཡ་ནི་དགོས་འདུག་མང་པོ་དགོས་འདུག་ཡ། ཡིན་ནའི་ཌེཊ་འདི་བརླག་ས་མ་རེད། ཌེཊ་ག་ཚོད་ལྟ་བུ་ར་དང་པོ་མེན། 2027 ཐག་ཏུ་ཨ་མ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 ་ཁྱེད་རང་སྒོར་མོ་500 ཞིག་ན་སྒོར་མོ་500 ཆ་གཉིས་ལྔ་ཤི་ད། སྒོར་མོ་500 རེད། ཅི་ངས་ཆུ་རུ་ཆུ། ཅི་ཁྱེད་རང་ཆུ། ང་ཆུ་རུ་ཡིན་གོ། ཆུ་གོ། ཞག་རྩི་མ་ཆུ་ཡིན། འདི་ག་རེད། ཞག་རྩི་མ་ཆུ་ངན་ཆུ་ཡར་མིན། མ་འདི་དགོང་དག་ཉལ་དུས་ཆུ་ཡོད། དགོང་དག་དགོང་དག་ཡོད་མ་རེད། ཞོགས་ཀས་དེ་མ་ཆུ་ཡོད་འགྲོ་དགོང་དག་ཆུ་མ་རེད། ང་ཆུ་ཡ་མེད། ཨོ་ལི་ཆ་གི་འགྱུར་དེ་ཁྱིམ། ལྟ་འོང་ག་རེ་ཆ་ཡོད་ལྟ། ད་སི་ཊ་རའི་ཆོག་ར། ང་གདོང་པ་འོ་བཀྲུས་ཡོད་མ་རེད་ད། དེ་གདོང་པ་མ་བཀྲུས་ན་འདྲ་སྙིང་རྗེ་མོ་རེད་ད། གདོང་པ་བཀྲུས་ན་ག་ཚོད་སྙིང་རྗེ་མོ་རེད་ད། ཞག་ཚི་10་གོ་བ་གོ་ཡོང་བ་རེད་ད། ཨ་རེ་ཨ་ལ་མ་ཤི་ད་འདྲེ། འདྲེ་ཡོད་འཇོག་ཚོར་ད་རྣམ་པ་ཚོ་ལ་ངས་འཕྲོ་སོ་ཡ། འདྲེ་ངའི་འདྲེ་ལས་ཡོད་ཡ། ང་ཤབ་ཏ་ཡིན་དེ་ཤི་ན་ཚོ་སྐད་དོ་ལས་ཡོད་དེར་མ་ཤབ་ཏ་ནི་ཤི་ཚོ་ད་གདོང་ཡོད་དོ་ཡ་ཤབ་ཏ་འགྲོ་ཡིན་ན། Good morning ཚང་མ་ལ། ཤབ་ཏ་ཡིན་ན་གདོང་ཡོད་དོ་ཡ་འདྲེ་ག་ལས་ལོང་ཨ་ལེར། ག་ལེ་ལེར། ཁྱོད་ཤབ་ཏ་ཡིན་ན་སྙིང་རྗེ་དུ་འགྲོ། རྫུན་མ་རུ་མ་ལ་ར་ཞིག་ཤབ་ཏ་ཡིན་ན་སྙིང་རྗེ་བུ་མོ་ཚོ་འདི་ནི་མ་དེ་སྨྲ་བོ་ཡིན་ན་སྙིང་རྗེ་འགྲོ་གི་ཏོ། རྫུན་མ་ལས་ཧྲ་ཡ་ང་ཚོ་ཡ་ཤབ་ཏ་ཡིན་ན་ཉོབ་སྐོར་ད། ཤབ་ཏ་ཡོད་ར་སྙིང་རྗེ་རེད་ང་ཚོ་བོད་ནས་བུ་མོ་འགྲོ་ང་ཚོ་འབྲོག་པ་བུ་མོ་འགྲོ་དུས་སུ་གདོང་པ་པུ་ར་མ་རིག་མ་རིག་ད་དེ་སྙིང་རྗེ་མོ་དཔེ་རེད། ས་པར་གི་ཡོད་ཚོ་དུས་ཤིག་གོ་ནས། སྙིང་རྗེ་དང་ང་འོན་ཏེ་སྙིང་རྗེ་དང་། བོད་ནང་གི་བུ་མོ་དང་བོད་ནང་ལ་གཞས་པ་གཞས་མ་དེ་ནི་དང་དེ་ཚོ་བུ་མོ་ཚོ་ཁ་ཅིག་དང་། ཤབ་ཏ་ཡོད་ཡག་པོ་ལ་ཡོད་བོད་ནང་ལོགས་ལ་བུ་མོ་ཚོ་གི་རྒྱན་ཆ་ཚོ་གཅིག་ལྟ་གང་ས་གཅིག་ལ་གདོང་པ་འདི་ཡིན་ཚོ་ཚོ་མ་རིག་མ་རིག་འགྲོ་བཞིན་རེད་སྙིང་རྗེ་མོ་དཔེ་འོན་ཏེ། ཤབ་ཏ་མེད་ཡ་མ་སོ་ལོ་བསྡད། དེ་རིང་ཟེར་ར་ད་དེ་རིང་ཏ་རིག་22་རེད་དོ། ཨ་ནི་ཌི་ཨར་ཀ་གི་བར་ཌེ་རེད། ཨ་ནི་མདང་དགོང་ང་ལ་སོ་སོ་ཌི་ཨར་གི་སང་ཉིན་ང་ཀེག་འགྲོ་དང་དེ་ནི་མ་ང་ལ་སོ་ང་བར་ཌེ་དེ་བྱས་མེད་ལ་སོ་ཀེག་འགྲོ་དེ་ནི་ཁ་གི་མ་ང་ལ་སོ་ར་ཡ་ཡ་ལ་ཡིན་དོ། ཀེག་འགྲོ་དེ་ཁང་མ་ང་སིམ་རེ་ལངས་སོ་ད་ང་ཀུན་ཉོ་གར་ཉོ་གོ་ན་བསམ་སོ་ད་སིམ་རེ་ཡིན་ལངས་སོ་ད། ཚོ་མ་ཤི་གེ་ཡ་རེད་ཚོ་དེ། ཡ་སིམ་རེ་ལངས་སོ་ད། ཁོ་ཡ་ཡ་གེ་རེན་ཊི་ཅི་ཡོད་མ་རེད། ད་རིང་ཉིན་སང་ཉིན་ང་བར་ཌེ་ཡིན་པ་ཧ་གོ་གོ་མ་རེད་ཚོ་མ་ཚ། ག་རེ་ཧ་གོ་གོ་མ་རེད། ང་དེ་འདི་ན་ནོར་གོ་ཡོད་ཀྱི། ཏ་རིག་22་སྤྱི་ཟླ་2་པ་1993། ང་ཡང་དེ་ལའང་མ་རེད། འདི་གོ། ཙི་པོ་ཙི་ང་ད་ཧ་གོ་གི་ཡོད་དེ་ལ། ཏ་རིག་22་སྤྱི་ཟླ་2་པ་རེད་ལན་དོ་ང་ད་ཧ་གོ་གི་ཡོད་དེ། རེད་རེད། Birthday, happy birthday. ཡིན་པ། ཡ་ཡ། ཨོ་ཁེ། ཨ་ནི་རྣམ་པ་ཚོ་ད་དེ་ནི་མ་ད་སང་ཉིན་བི་ཌིའོ་ད་བི་ཌིའོ་ཝེ་ལོ་ཕོག་འགྲོ་བཟོས་ཡིན་ད། ཨ་ནི་དེ་ཀྱི་མ་ལས་ཀ་དེ་སི་ད་མང་པོ་རོ་ཡོད་དེ་བི་ཛི་ཡིན་ད། ཨ་ནི་རྣམ་པ་ཚོ་ད་ཏིང་ཏིང་བྱེད་དགོས་ལ། མེན་གར་ཞིག་ལ་བ་ཡ་ད་དེ་རིང་ཁ་སང་ང་རང་གཉིས་བི་ཌིའོ་མང་པོ་མང་པོ་རྒྱག་ཐུབ་མི་འདུག་ཡ། ཨ་ནི་རྣམ་པ་ཚོ་དགོངས་འགལ་མེད་ཡ་ཞུ། ཁ་ཤས་ཀྱིས་ཧ་གོ་གི་ཡོད་ཀྱི་འདུག་ཡ། ང་རང་གཉིས་ཁ་ཅིག་ད་ང་རང་གཉིས་བེད་ཁོ་ར་བི་ཛི་རུ་ཆགས་ཡི་འདུག་ཡ། ཡ་ཏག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 ་དེ་བྱེད་ཐུབ་མི་འདུག་ཨབ་ཌེ་ཊི་བྱེད་ཐུབ་མི་འདུག་ཡ། ཨ་ནི། ཅིག་ག་རྣམ་པ་ཚོ་ཚང་མ་ད་ང་ཚོ་ལ་ནི་ད་སཔོར་ཊི་ཡག་པོ་དགོས་འདུག་ར་མེན་ཡ། ཇུ་ལ་ལས་ད་ཇུ་ལ་སྤྱི་ཟླ་3་པ་གི་ནང་ལ་ཨ་ནི་སཔོར་ཊི་ཡག་པོ་དགོས་འདུག་རྣམ་པ་ཚོ་ལ་ཨ་ནི་སཔོར་ཊི་བྱེད་ཀྱི་ང་ཚོ་ལ་ཨ་ནི་རེ་བ་ར་ཞུ་ལ་ར། འདི་མཉམ་དུ་སྔོན་མ་སྔོན་མ་དང་པོ་དང་པོ་ད་ང་རང་གཉིས་མོན་གྷོ་འགྲོ་ཡ་བྱེད་དུས་སྐབས་མོན་གྷོ་འགྲོ་དུས་སྐབས་མོན་གྷོ་འགྲོ་ཡ་གི་ཇུས་བྱེད་དུས་ང་ཚོ་ལ་སཔོར་ཊི་བྱེད་མཁན་དཔེ་ཡག་པོ་མོན་གྷོ་ར་ར་དེ། སྐུ་ཞབས་གྲྭ་པ་དེ་འདྲ་མང་པོ་ར་ཡ། ཨ་ནི་གཅིག་ག་མི་སྐྱ་དེ་འདྲ་མང་པོ་ང་རང་གཉིས་ལ་ཡ་སཔོར་ཊི་བྱེད་མཁན་ཡིན་ལས་པས་འདི་སྟབས་དང་དུས་མ་སྟབས་དང་དུས་དེ། སྟབས་མཐུན་མ་སོང་ན་འགྲིག་པ། སྟབས་མཐུན་མ་སོང་། སྟབས་མཐུན་མ་སོང་། ཨ་ནི་རི་ཛན་འདི་ཚང་མ་ང་ཚོ་ཇུ་ལ་ལན་ཡིན་རྣམ་པ་ཚོ་ལ་ར། ཨ་ནི་འོ་འདི་འདི་རོ་ཅི་ར་ཨ་ནི་སྐད་ཆ་ཕྱེད་ཀ་ཅིག་བཤད་བཤད་ཡིན། ཨ་ནི་རྗེས་ལ་ཨ་ནི་ག་ལེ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 ་ད་ཏིང་ཏིང་བྱེད་དགོས། དེ་ནི་མ་གཏོགས་ལས་ཀ་གང་ཚ་ཏིང་ཏིང་བྱེད་དགོས། གྲ་སྒྲིག་ག་ནི་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ད་ཆང་ཚང་ཏིང་ཏིང་བྱེད་དགོས། ད་མིན་ལ་ཤ་ག་ད་ཨ་ནི་ག་རེ་བྱེད་ལ་ཡིན་ཅེ་ཝེལ་ཀམ་མིན་འགྲོ་ཚེ་ད། ད་མིན་ལ་ཤ་ལ་ཤ་ད་ད་རི་ལ་ཤ་སང་ཉིན་བི་ཌིའོ་ད་རི་ལ་ཤ། སང་ཉིན་བི་ཌིའོ་ན་སང་ཉིན་བི་ཌིའོ་ན་ཚང་མ་སྟོན་གི་རང་ཉིན། ཡ་ཡ་ཨ་ནི། ལོ་ཀེ་ཤན་ཚང་མ་སྟོན་རོགས་ཉིན། རྣམ་པ་ཚོ་ལ་སང་ཉིན་ལ་བར་ལ་སོ་འབྲེལ་གི་ད་ཡིན་ལ་ཇུ་མ་སྟ་འགྲོ་ཞིག་ད་ད་ངས་རྣམ་པ་ཚོ་ལ་བ་བསམ་ས་བརྩེ་བ་ཡོད་ར་ཡང་ངའི་སབ་སི་ཀ་རའི་བར་ཚང་མ་ལ་བརྩེ་བ་ཡོད་ར་ངས་ཡིན་པ་ར་ཡང་ང་ཚོ་གོ་ཡ་ནས་བརྩེ་བ་ཡོད་ར་ད་ང་ཚོ་གོ་བ་འགྲོ་ནས་ཡོད་སབ་སི་ཀ་རའི་བར་མི་མཐོང་ལ་ཡང་དྲིན་ཆེན་བཏང་ཆེ་གོ་ཞུ་ཡ། པུ་ར་གཙང་མ་བཟོ་བ་དེ་ཁ་ཚིག་དུག་ལོག་པེག་ཆིན་ཆོག་གང་ཙ་པ་མེད་ཨ་ཚོ་མ་སྟོན་ལ་ད། ད་ཡ་རྗེས་ང་རང་གཉིས་མོན་གྷོ་འགྲོ་ཡ་གི་ཆུ་ཆེ་དུས་དེ་པེ་ཀིང་ཨེ་འདི་མང་པོ་བྱོས་ད་འདི་བསྟན་ཡོད་མ་རེད། ད་ཏ་རིག་གཉིས་སང་ལ་ང་ཚོ་རིན་པོ་ཆེ་ཕེབས་འོང་བ་ར། རིན་པོ་ཆེ་ཕེབས་དུས་ད་ཡང་ནུ་རུམ་ཚང་མ་གཙང་མ་བཟོ་ར་ཡ། འོ་འདི་གི་ད་ལྟ་འདི་རུམ་ཚང་མ་གཙང་མ་བཟོས་བྱས་ལ་ཡ། ད་ང་ཚོ་འདི་གཙང་མ་བཟོ་འདུག་ཕ་ཡི་ལས་གཙང་མ་བཟོ། ལས་ཀ་ཞུ་འདུག་དངོས་གནས་ཁོ་ར་ཡོད་ལས་སླ་བོ་མི་འདུག་ཨ་ནི་གཅིག་ག་སྔོན་མ་ཡིན་ན་ཁ་ཟས་སོ་སོ་ད་འབྲེལ་ཡོད་དུས་ཁ་ཟས་སྐྲག་གོ་ད་ར་བུང་གོ་ཨམ་ཅོག་འདི་ཚོ་ད་དེ་རིང་ཁ་སང་འདྲ་བོ་ཡིན་ན་ཡ་ཡང་ལས་ཀ་བི་ཛི་གི་ཡ་བུང་གོ་ཨམ་ཅོག་ད་སྐྲག་ཡ་ཁོ་རང་མི་འདུག་ཡ། ཨ་ནི་ཚང་མ་ཉོས་སྐྱོར་ད་ཉིན་ཆེ་ཉོས་ར་ད་ཚང་མ། ད་འདི་ཚོར་ད། ཨ་ཚང་མ་ཉོས་ནས་ང་ལ་ཁི་ཤི། ག་རེ། ཆུ་ཚོགས་ཡིན་ལས་ཤི། འོ་ནི་འདི་རེད། ང་ཕོ་བ་ན་ར་དཀའ་ལས་ཞུ། དེ་རིང་ག་དེ་རིང་ང་འུ་པེ་ལ་ཡིན་ཟེར། ཡ་ཡ། ཨ་ནི་ཨ་འདི་རོ་ཅི་རེད་རྣམ་པ་ཚོ། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ང་ཚོ་ལ་མུ་མཐུད་ནས་སཔོར་ཊི་གནང་རོགས་གནང་ལ་ར། ལ་ཟ་སུ། དེ་ནི་ལ་མེ། ཡུ་ཊུབ་ལ་མེ། ཨ་ནི་ཡ། ཨ་ནི་འོ་ནི་འདི་རོ་ཅི་རེད་སྙིང་རྗེ། ཁོ་ཚོ་བཟོ་པའི་ཚོ་པའི་ལས་ར་སྙིང་རྗེ་འོ་ནི། ཨ་ནི་ང་ལ་ཆུ་ཚ་བོ་ཁྱེར་ནས་སླེབས་ཤག་དེ། གཅིག་ང་ཕོར་པ་ཡོད་ན་དེ་དེང་སང་ཕོར་པ་ཡོད་ནས་ང་ནི་ཕོར་པ་མང་པོ་ན་ར་ཤེས་ཤིག་ཞོགས་ཀས་རྟག་པར་ཨ་འདྲི་གཅིག་གཏོང་དགོས་རེད་ད་ཆུ་དང་། དེ་ན་ལ་གིརིན་ཊི་དེ་ངོ་ལ་བློ་གསལ་གླིང་གི་སྐེ་ཚོང་ཁང་ནང་ཉོས་པ་ཡ། ཡག་འདི་དྲག་ཡག་པོ་འདུག་གི་དེ། དྲི་མ་ཞིམ་པོ་བྱས་བྲོ་བ་ཆེན་པོ་བྱས་ད། ཡ་ཨ་ནི་རྣམ་པ་ཚོ་ཨ་ནི་དེ་ག་རང་རེད་ར། ང་སྐད་ཆ་ལབ་དུས་ཡ་ཁོ་འཚང་ཁ་ས་སྤྲད་ཤག་གང་ཤི། ཡ་ཡ་ཨ་ནི་བཱའི་བཱའི། ཨ་ནི་མཇུག་མ་བརྙན་ཐུང་མཇལ་ཡོང་། ཨ་ནི་ཚང་མ་ང་ཚོ་ལ་ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནི། མཇུག་མ་མ་རེད་ད། མཇུག་མ་བརྙན་ཐུང་མ་རེད་ད། སང་ཉིན་བརྙན་ཐུང་མ་རེད། སང་ཉིན་བརྙན་ཐུང་ཡིན་ན་རེད་ག་དུས་ནས་ད། ཁ་ཤས་ཀྱིས་ནུས་མཐུ་བསྟན་འདི་འདུག་སྙིང་ནས་རེད་ཤག་ཡ་ཡ་ཨ་ནི་བཱའི་བཱའི་ཚང་མ་ཚེ་རིང་། Love you all. ཨ་ནི་ངེད་ཀྱི་ཞག་རྩི་ཚོ་བསྟན་ཡོད། ཨ་ནི་རྣམ་པ་ཚོ་ཨ་ནི་དེ་ཧ་གོ་ཡ་གི་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཅིག་ལ་ནི་ཤབ་ལྟ་ཡོད་མཁན་དམིགས་བསལ་གྱི་ཤབ་ལྟ་ཡོད་མཁན་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་དེ་ཚོ་གོང་ད་ཆེན་པོ་རེད་ཤག 1500་ལྷག 1500 1450་འདི་ལྷག་ཆགས་མི་འདུག་ར། ང་ལ་ཆ་ང་ལ་རག་སོང་། 1150་རེ་ཅིག་ལ་རག་སོང་། དེ་ལམ་སང་ཉོས་པ། འོ་འདི་འོ་འདི་རེད། ཝེ་ལེན་ཊའིན་ཉིན་མོ་འདི་རེད། ཡ་ཡ་རྣམ་པ་ཚོ་ཨ་ནི་བཱའི་བཱའི་ཚེ་རིང་། འདི་ང་ཚོ་གི་འདི་བི་ཌིའོ་དེ་སེ་འདུག་ད་དེ་འདི་བི་ཌིའོ་རྒྱག་ཐོག་བི་ཌིའོ་དེ་སེ། ཡ་ཡ་ཨོ་ཁེ་ཨ་ནི་བཱའི་བཱའི་ཚེ་རིང་། Love you all. སན་རའི་ཛི་འདི་ཡག་པོ་ཐོན་ཡོད་དེ་འདི་ན། འདི་བི་ཌིའོ་དེ་སེ་འདུག་ད་དེ་འདི་བི་ཌིའོ་དེ་སེ། ཡ་ཡ་ཨོ་ཁེ་ཨ་ནི་བཱའི་བཱའི་ཚེ་རིང་། Love you all. ཚང་མ་མཇུག་མ་བརྙན་ཐུང་ནང་མཇལ་ཡོང་། ཨོ་ཨ་འདི། སྐད་ཆ་གཅིག་ལ་དྲི་བ་ཅིག་བཞག་ཨ་རྣམ་པ་ཚོ་ད་ནན་ད་ཡ་ང་ཏིས་ཅིག་ད་རེས་རང་བླུག་བསམ་ས་ཡ་བི་ཌིའོ་འདི་ཡ་ཨ་ངོ་འདི་གི་ད་འདི་ཀཊ་མ་ཆ་ངེ་ནས་ཁ་ལན་ན་ང་ལ་ཡ་ཝིཤ་བྱེད་ཀྱི་དཔེ་མང་པོ་རག་སོང་། ངས་ག་ཅི་ཡ་ད་ག་ལོར་འཆམ་པོ་ཡོད་རྒྱུ་དང་ཨ་ཅིག་ཡ་ཚང་མ་ང་ལ་ཝིཤ་དཔེ་ཡག་པོ་བྱེད་སོང་། མང་དྲགས་བྱེད་སོང་ཡ། ཁ་ཤས་ད་འདི་བྱེད་ཤག་ཁ་ཤས་ད་ང་ལ་མེ་སེ་ཇི་མང་དྲགས་འདི་ཧེ་པི་བར་ཐི་ཌེ་ལབ་ནས་ཡ། ད་བུ་དང་རང་བུ་མོ་དང་ཚང་མ་དགའ་རོགས་ཉེ་རོགས་ཚང་མ་གི་སླེབས་སོང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་རིང་ང་ཅིག་ཉི་མ་དེ་དཔེ་སྐྱིད་པོ་འགྲོ་སར་བསམ་བསམ་འགྲོ་ཞིག་འདུག་ལགས་སོ། ད་རིང་ང་དམིགས་བསལ་གྱི་ང་གྲ་རྒྱས་པོ་འགྲོ་ད་དེ་འདྲ་ཁང་ཁུ་ཅིག་བྱས་མེད། ངས་ལ་ཚ་ཡིན་ཀེག་ད་དེ་འདྲ་འགྲོ་ད་ཇུས་བཏུང་ཡ་འགྲོ་ད་དེ་འདྲ་ཁང་ཁུ་ཅིག་མེད་ལབ་ནས་ཞུ་ཡ་ཡིན། ལགས་སོ་ཚང་མ་བཱའི་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།